Hi Dada. Biri ucul ya. ཨེ་འདྲའི་འཚང་ཁ་གི་ལ་ར་ལོག་ཟེར་ར་དེ་འུ་ད་མི་འདུག་ད། ཡང་ཅི་སྟོན་དགོས་ད་ད་ལྟ་དེ་ཚོ་ལ་ཨེམ་ཊི་ག་རེ་རོ་ཞིག་འདུག Hello, བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to my channel. ད་ད་ལྟ་ལྷོད་ལྷོད་བཞིན་བསྡད་དོ་ལ་ཟ་ཁང་ང་ཚོ་ཀ་ལབ་ཧའུ་སི་ཟ་ཁང་ལ་བསྡད་དེ་ཡོད། ཌལ་ལི་ག་ཅི་ར། འདི་ཆུ་ཚོད་དང་པོ་ལ་མ་ཞིག་སྒོ་ཕྱེ་མི་འདུག་ད་ཡིན་ནའི་ད་ལྟ་ཆུ་ཚོད་12་དང་ཕྱེད་ཀ་ཟེར་ཞིག་ར་ང་ཚོས་སྒོ་འོར་འདོད་མ་ནང་ལོགས་འདི་བསྡད་ཅིག་ད་ལན། ཨ་ནི་འདི་ལ་མོག་མོག་ཡོད་ཡག་པོ་ཡོད་རེད་ལ་ཟེར་ད། ད་ང་རོན་སབ་ནང་པོ་ཡོད་ད་ལྟ་འོ་ད་མོག་མོག་ག་འདྲ་ཞིག་འདུག་ར། གཞན་པ་ད་ལྟ་ག་ས་ཕ་གི་དགོན་པ་གི་རྒྱབ་ལོགས་ཅིག་ཡོད་ར། འོ་དེ་ཟ་ཁང་ཡག་པོ་རེད། ཆུ་ཚོད་དང་པོ་ལ་སྒོ་ཕྱེ་གི་རེད། འོ་དེ་ད་ཟ་ཚར་ར། ད་དེ་ལ་ཅིག་ལྟ་ག་ལེ་ག་འདྲ་འདུག་ཀ་ལབ་ཧའུ་སི་ནང་ལ་འདི་རེད་ཤག་ད་ད། ཕྱི་ལོགས་རྩེད་མོ་རྩེ་ས་མི་འདུག་ང་གཉིས་དང་ཤོས་རེད་ཤག་འདི་དགོང་དག་ཡོད་འཁྲུག་པོ་ཡོད་ལ་ས་ཕྱི་ལོགས་ལ། རྩེད་མོ་རྩེ་ས་ག་རེ། Table tennis, carrom board. རྩེད་མོ་གཞན་པ་ཡོད་ཀྱི་རེད། ད་ག་ད་འདི་ནི་ད་ག་རང་མཐོང་གི་འདུག་ལགས་སོ། ཅིག་ཅིག་ཕྱིན་ཡོང་། ཡ་ད་མོག་མོག་སླེབས་སོང་། ཡ་མི་ང་གྲོད་ཁོག་ཡོད་དོ། ཨ་མ་ཞག་ཚི་ཡོད་རེད། ཡ་ཞིག་སླེབས་སོང་། ལའོ་མོག་མོག་སི་པེ་ད་ད་མ་མོག་མོག་ཅིག་དང་བྲོ་བ་ཞིག་སུབ་བྱེད་པའི་གི། ང་རང་གཉིས་ལ་སྐད་ཆ་དྲིས་དང་། ངས་ལ་ང་གཉིས་ཇོ་ཇོ་སུ་ཡིན་གྱི་ར། སུ་དང་པོ་ཟིན་པའི་སྐར་མ་གཉིས་སུ་ཞིག་ནང་ལོགས་ལ་མོག་མོག་ཁུ་བ་ཡོད། སུབ་པའི་གོ་དོ། དང་པོ་ཤོར་བ། ཨ་ཙི་བྲོ་འདུག་ད་ནང་ས། ཨེམ་ཊི་ཞོགས་པ་འདུག་བསམ་ས་ར་ད་ལྟ་ཡོད་བསམ་ག་འདུག་ཨ་ཅག་དེ་བཞིན་མི་འདུག out of station. དེ་མ་ཨ་ཅག་ཐུག་ག་འགྲོ་གོ་བསམ་ས། ཧུ་ཧུ་ཧུ་ཧུ། ཨེ་འདྲའི་འཚང་ཁ་གི་ལ་ར་ལོག་ཟེར་ར་དེ་འུ་ད་མི་འདུག་ད། ཡང་ཅི་སྟོན་དགོས་ད་ད་ལྟ་དེ་ཚོ་ལ་ཨེམ་ཊི་ག་རེ་རོ་ཞིག་འདུག་ཨ་རེ། འོ་འདི་གི་ད་ངས་རྒྱབ་ལོགས་སྟོན་དགོས་ལོ་ཁྱེད་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོང་ལགས། ད་དུས་ཚོད་ལ་འདྲ་རེད། གནམ་གཤིས་དཔེ་ཡག་པོ་འདུག་ད་གནམ་གཤིས་དཔེ་ཡག་པོ་འདུག་ད་དུས་ཚོད་ལ་ར་ཨེམ་ཊི་ལ་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ཡ། སེར་པ་ཅི་མི་འདུག་ང་ཚོ་ཞོགས་པ་ཞོགས་ཇ་ཟ་དགོང་དག་མཚན་ལ་བ་ས་ལེ་ར་ཡ། ཐང་ཆད་འདུག་ད་ཨ་ནི་ཏིས་ངལ་གསོ་རྒྱབ་བསྡད་བསྡད་པ། ཨ་ན་མ་ཐོས་སྐམ་ལ་ནང་ལ་ཅིག་འགྲོ་དགོས་བསམ་སྟ། དམིགས་བསལ་གྱི་ཤོ་པིང་འགྲོ་ད་བྱེད་དགོས་མེད། ད་ག་ས་ག་ས་ཡི་འདུག་ཞེ་ཡང་སྐམ་ལ་ནང་ལ་འདུག་བུ་མོ་ལ་སྣང་བ་འཁྲུལ་ན་ཉོ་ཤོག་ར། ད་ང་ཡོང་ལགས་ད་ང་རང་ལ་འགྲོ་དུས། ཨོ་ཨ། Hi Dada. Biri ucul tuz ge shiga. ས་ད་དེ་ལ་ཕིང་ཟ་ས་དེ་ད་ག་དུས་ནས་འཚང་ཁ་རེད། जैसे दारू पी के बहुत से बदतमीजी बोलते हैं, उल्टा सीधा बोलते हैं। ཁོ་ང་ཚོ་བསླབ་བྱ་རྒྱག་འདུག་ད། ཁོ་རང་ཚོ་དགྲ་བོ་ཁ་ལོ་བ་ལ་བའི་ཡིད་ཆེས་ཡོད་མ་རེད་ལ་ཟེར། ཨ་ནི་ཁྱོད་རང་ཚོ་ག་དུས་ནས་ཟ་ཁ་ཤོ་རེད་ལ་ནི་ཡ་ཡིད་ཆེས། ད་ད་ལྟ་དུས་ཚོད་འདི་གང་ལ་འདི་རེད་དོ་ད་ཤེས་ར། འོ་འདི། ད་ང་ཚོ་ད་ལྟ་ཀ་མ་ན་གར་ལ་སླེབས་སོང་། ཧེ་ལོ། ཨིན་ཅི། ཀ་མ་ན་གར་ལ་ད་ཉོ་ཆ་ག་རེ་རྒྱག་དགོས་འདུག་ཨ་ནི། དེ་གི་ད་ཡིད་ཆེས་བ་ར། ཉོ་ཆ་ད་ང་ལ་ས་དམིགས་བསལ་གྱི་ཉོ་དགོས་མེད། སྣང་བ་འགྲོ་ན་ཉོ་ཡ་རེད། अच्छा सा दिखाना, ठीक है? आप शूट भी कर रहे हो? हाँ, और क्या? रोज यहीं तो आते हैं हम। ད་འདི་ལ་ད་ཡིན་ཅི་ད་ར་སྣང་བ་འགྲོ་རྒྱུ་རང་མི་འདུག་ཡོ། ངས་ཅི་ཀ་བར་འདི་ད་ལོ་གཅིག་ད་ལྟ་འགྲོ་རྒྱུར་ད་ར་ཡི་ཤེས་ནས་གང་ཞིག་པགས་པ་ཞིག་སུ་ཞེ་ན་ས་ལེ། हाँ, इसी के। मेरा मालिक। 15 प्रो मैक्स है ना? हाँ जी, हाँ जी। किस नाम से? འདི་དྲག་པོ་ཞིག་འདི་རྒྱུ་ཆ་ཡག་ཏོག་འདུག་ཡིན་ནའི་སེའུ་ཆ་ན་ཁེལ་ཡོད་ས་མ་རེད། ད་མིན་ང་ལ་གར་ལ་རྒྱུ་ཆ་ཡག་པོ་དགོས་ཤག་ཀུར་ཏ་ཀུར་ཏ་ཉོས་པ། ཀུར་ཏ་སྙིང་རྗེ་མོ་དཔེ་འདུག་ཡོད་སྙིང་རྗེ་མོ། ཡོད་སྐད་ཚ་བོ་འདུག་ད་རིང་ཟླ་ཤས་ར་ར་ཨ་མ་ཡོད་སྐད་ཚ་བོ། ད་ང་ཤེས་ཤིང་། ཁ་པར་འདི་མ་འཕྲོད་ན་ཅི་ཟེར། ཁ་པར་འཕྲོད་ན་ཨ་ནི་ང་ཡང་ཉར་ད་ནི། ཨ་ནི་ཡུ་ཊུབ་མཚམས་བཞག་གོ་ཐུ་ཡེ་ཞུ་ར། ཨོ། ཨམ་ཆུ་རེ་སར་ད་ཝེ་ཨམ་ཆུ། ཨིན་ཅེ། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ད་ལྟ་ང་ཚོ་པན་ཇབ་བ་སྟི་དེ་ལ་ག་རེ་དགོས་ཡ་འདུག་གཙོ་བོ་དེ་ད་འདི་རེད་ཤག་ཊི་ཤུ་པེ་པར་ཉོས་པ། གཞན་པ་ག་རེ་འདུག་ལྟ་འོ་ར་ཉོས། ཊི་ཤུ་པེ་པར་ནི་ཚོ་ཡིན་གཅིག་མིན་གཅིག་དགོས་ཡ་རང་ཅ་ལག་རེད་ད། ཟ་ཡ་བཏུང་ཡ་ད་མོ་གོ་ཡ་ཤི་དེ་ཚོ་དགོས་ས་ད་ཡོད་མ་རེད། ཟ་ཡ་ད་འགྲོ་ད། ཧེ་ལོ། ད་ང་ད་ལྟ་ར་ཉོ་ཆ་ག་རེ་ར་རྒྱན་ཉོ་ཡོད་ཀྱང་། ཉོ་ཆ་ཡོད་རྒྱན་ད་ང་ཡོ། གོང་ཡོད་ཆེན་པོ་ཉོ་ཆ་རྒྱན་ད་ལ་ཆ། ཀྲང་སི་ཨིན་ཏྲི་རོ་མང་ཆེ་དུ་ཡོད་ཀམ་ར་ནང་ལ། ང་ཡང་ཆ་ལ་ཆེད་དུ་རང་ག་ཚོད་ཉོས་ནས་ད་དངུལ་འཕྲོ་བརླག་བཏང་ཡོད་རོ་ཚོར་ཚོར་ཚ། འོན་ཆེ་ནས་མིག་ཞག་ཞིག་ཉོས་མེད། ཨུ་ཏར་ཇོ་སོ་ཞིག་ཡང་། ངེད་ཀྱིས་རྣ་ལོང་ཉོས་ཡིན། རྣ་ལོང་དེ། མཐོང་དེ་སེའུ་ཨེ་འདི་འགྲོ་སེའུ་འདི་གཅིག་པ་གཅིག་ཡང་མ་རེད། བཟོ་ལྟ་ལོགས་ཀ་རེད་ཡ། འདི་སིལ་ཝར་ཀ་ལར་ཞིག་ཉོས་ར། ཁ་ལག་ངས་ཞིག་འདི་རེད་ཡ། ཚེ་ཛ་རུ་ཞིག་འདུག་ཨ་ནི། ཀུར་ཏ་ཀུར་ཏ་ང་ཚོ་ཕ་གིའི་ཚོང་རྒྱག་ས་ཚེ་དཔག་ཏུ་ཡོད་རེད་ལ་སུན་གི་ར། ཀུར་ཏ་སྙིང་རྗེ་མོ་དང་། སིལ་ཏོག་འདི་དང་། ཡོང་གི་གདམ་རྒྱུ་རེད་གཉིས་ཀ། ཁོ་ཡང་ང་ཚོ་ཧར་པོ་གྱོན་ན་ལེན་པོ་འདུག་ལེ་རེད་ཨ། ད་འདི་ཧར་པོ་གཅིག་འགྲིག་ས་ལེན་པ་གཉིས་གཉིས་མ་གོ་ཟིན། ད་ག་རང་རེད། ཞིམ་པོ་སྐྱེ་བོ་ཞིག་ཉོས། འདི་ཡོང་ཁོ་རང་འདི་ཉོས་ཆུ་རེད། ཨོ་ཤོ་པིང་ལ་ན་དམིགས་བསལ་ཡོད་མ་རེད། ཁ་ན་ན་ང་དམིགས་བསལ་ཆ་ཤས་མེད་ལ་ས་ཅ་ལག་ཉོ་ཡ་ལ། དམིགས་བསལ་ཆ་ཤས་མེད་ལ་ས། འོ་འདི་གི། ཧུ་ཧུ། དེ་ངས་ཡང་ཕོན་ཀ་བར་འདི་ཉོས་པ། དེ་ཨིན་ཆུང་ད། ཚོན་མདོག་དགའ་སོང་། ད་གཙོ་བོ་དེ་འདི་ཐུག་དཔེ་ཡག་པོ་འདུག་ར། འོང་ཕྱིན་ནས། ད་ང་ལ་དགོས་ཡ་གཙོ་བོ་དེ་ད་ག་རང་རེད། གཞན་པ་དེ་ཚོ་ད་ང་ལ་སྣང་བ་འགྲོ་ཉོས་པ། ཨ་ནི་ང་ཚོ་ད་དགོང་དག་ཁ་ལག་ཟ་འགྲོ་ཡ་ཡིན། ཊ་ཊ། བཱའི་བཱའི། དེ་ཀོ་ཤ་ལ་པར་རྒྱག་ས་དོ། འཚང་ཁ་དང་འཚང་ཁ། འཚང་ཁ། དེ་ནང་ལོགས་ལ་པར་རྒྱག་ཡོད་རེད་ཨ། འོ་འདི་འཚང་ཁ་རེད། དེ་ཀོ་རི་ཡན་སེལ་ཕོ། ང་ཚོ་རུབ་ཊོབ་ལ་འགྲོ་ཡིན་ད་ར། ཨ་མ་ཡོད་འཚང་ཁ་འདུག་ཡོ། ད་ཞིག་མ་རང་ཚོ་ལོས་རེད། ང་ཚོ་མན་ཌ་ལ་ལ་ཅིག་འགྲོ་དགོས་ར། རེད། འགྲོ་མྱོང་ཡོད་རེད་ང་ཚོ། མན་ཌ་ལ་རེད་མ། First time. མན་ཌ་ལ་ཅིག་ཚར་དང་པོ་ཡིན། ད་གཏོང་གི་ཡོད་ན་ཅིག་སར་ཏི་ཞིག་ཡང་མ་ཡ། བིའུ་ལ་ཡོད་རྒྱུ་རེད་ཅིག་ཨ་མ་དེ་ས་སྙིང་རྗེ་པོ་འདུག་དཔེ་འདི་འདུག་སྐྱུར་ཚ་བོ་འདུག་ང་ད་དགའ་སོང་། གཅིག་གཉིས་གསུམ་བཞི་ལྔ། ང་ཚང་ནང་མི་གཅིག་རེད། ཟ་ཁང་གཉིས་སྐོར་ར་རྒྱག་ཚར་ར་ད། ད་འདི་ང་ཚོ་བསྡད་ས་ར་མ་འགྲོ། Let's go. འདུག་གས། ཅིག་འདུག་ཡ་ད་བསྡད་ས་རོ། ཁ་རེ་སྟོང་པ་རེད་དོ། བཀྲ་ཤིས་ལེ། ཨ་ལེ། ང་ཚོ་ཟ་ཁང་གཉིས་བཞི་བོ་རྒྱག་ས་ཡིན། ཁང་སྐྱོ་རྐྱང་རེད་ཤི་ད་སྒྲོལ་མ་གླིང་ཡོད་གསུམ་པ་རེད། སྟོང་པ་ཡོད་ཤོ། ང་ལོ་ལེའོ་ད་དྲི་མ་ཁོ་རང་གི་ཡོད། དེ་པ་ཅིག་རྒྱག་ར། Oh, you are beautiful. Okay. དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁྱེར་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་དཔེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ།